Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་གསན་མཁན་དང་གཟིགས་མཁན་གཞིས་བྱེས་བོད་མི་ཡོངས་སྐུ་ཁམས་བཟང་། རེས་གཟའ་པ་སངས་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་རྒྱང་སྲིང་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གྲྭ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་དགག་བྱའི་གྲོས་ཆོད་བཞག་དོན་ལ་ད་ཆ་རྒྱ་ནག་གིས་རྒྱབ་སྐྱོར་བྱ་རྒྱུ་བརྗོད་ཡོད་པ་དང་། ཨ་རི་སོགས་ཀྱི་སྐྱོན་བརྗོད་ལ་མ་ལྟོས་པར་ཐའེ་ཝན་གྱི་སྲིད་འཛིན་མཱ་ཡིང་ཅིའུ་གིས་ལྷོ་མཚོའི་ནང་གི་གླིང་ཕྲན་ཨི་ཐུ་ཨ་པ་ལ་ཕྱོགས་བསྐྱོད་བྱས་པ། འཛམ་གླིང་ཁྱོན་དུ་རང་དབང་གི་གནས་བབ་ལོ་10པ་བསྟུད་མར་ཉམས་པ་དང་། ཆབ་སྲིད་དང་སྤྱི་ཚོགས་གང་ཐད་ནས་རང་དབང་གི་གནས་བབ་ཆེས་སྡུག་ཤོས་ས་ཁུལ་12ཁོངས་སུ་བོད་ཡོད་པ། དགེ་འདུན་པ་གཅིག་གིས་བོད་ཀྱི་ནང་དུ་རྒྱ་ནག་གཞུང་གི་འོག་ཏུ་གཉའ་གནོན་དྲག་གནོན་ཇི་ལྟར་ཡོད་པའི་བདེན་དཔང་གནང་སྟེ། འཛམ་གླིང་ཡོངས་སུ་ཞུ་གཏུག་ལ་ཕེབས་རྒྱུ་སོགས་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་ཁྱིམ་མཚེས་དང་མཐུན་ཕྱོགས་དམར་ཤོག་བྱང་ཀོ་རི་ཡའི་སྲིད་གཞུང་གིས་རྡུལ་ཕྲན་མཚོན་ཆའི་བྱེད་སྒོ་མུ་མཐུད་པ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ནས་དགག་བྱ་ངོ་རྒོལ་གྱི་གྲོས་ཆོད་བཞག་དོན་ལ་ད་ཆ་རྒྱ་ནག་གིས་རྒྱབ་སྐྱོར་བྱ་རྒྱུ་ཡིན་པ་བརྗོད་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཁེ་རི་ཁ་ས་ཁ་ཉིན་པེ་ཅིང་དུ་ཡོད་པའི་སྐབས་སུ་གནས་ཚུལ་དེ་ཐོན་པ་དང་། འོན་ཀྱང་རྒྱ་ནག་གིས་རང་གི་སྔས་མགོར་ཡོད་པའི་ཁྱིམ་མཚེས་རྒྱལ་ཁབ་དེའི་ནང་ལ་བརྟན་ལྷིང་མེད་པ་མི་དགོས་པ་བརྗོད་དེ། བྱང་ཀོ་རི་ཡ་ལ་ཉེས་ཆད་གཏོང་སྟངས་ཀྱི་ཐད་ལ་ཨ་རི་དང་རྒྱ་ནག་དབར་བློ་ཁ་མ་མཐུན་པར་ལུས་པའི་གནས་ཚུལ་ཡོད་པ་རེད། ཞིབ་ཕྲ་ཡེ་ཤེས་རྡོ་རྗེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གཉིས་ཀྱི་གླེང་མོལ་དེ་ཆུ་ཚོད་5མ་ཟིན་ཙམ་འགོར་ནས་སྔོན་ནས་དུས་བཀག་བཟོས་པ་ལས་བརྒལ་ཡོད་པ་ཞིག་རེད། ཕྱོགས་གཉིས་ཀྱི་གླེང་མོལ་དེའི་སྐབས་སུ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་ཡི་རེ་འདུན་མི་འགྲུབ་པ་བྱེད་རྒྱུ་དང་། ཆེས་གསར་ཤོས་སུ་བྱང་ཀོ་རི་ཡས་བྱས་པའི་བྱ་སྤྱོད་ལ་ཡ་ལན་ནན་པོ་བྱེད་རྒྱུ་བཅས་ཀྱི་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་ས་ལ་འབད་བརྩོན་བྱེད་རྒྱུ་ལ་གྲོས་མཐུན་བྱུང་ཡོད་པ་རེད། Kim Jong Un's actions ཁིམ་ཇོང་ཨུན་གྱི་བྱ་སྤྱོད་དེ་ཚོད་འཛིན་མེད་པ་དང་ཉེན་ཁ་ཆེ་བའི་བྱ་སྤྱོད་ཅིག་རེད། འདི་ནི་ཁོ་ཡིས་ཧའི་ཌྲོ་ཇེན་བོམ་བཟོ་རྒྱུའི་ལས་དོན་དེ་འགྲུབ་ཐུབ་དང་མི་ཐུབ་ཀྱི་སྐད་ཆ་ཞིག་མ་རེད། ཁོ་ཡིས་དེ་ལྟར་སྒྲུབ་ཐབས་བྱེད་པའི་བྱ་སྤྱོད་དེ་ལ་ཐུག་ཡོད། It's that he is trying. སྐུ་ཞབས་ཁེ་རི་གྱིས་ཕྱོགས་གཉིས་ཀྱིས་ད་ལྟ་ལས་དོན་དེ་ངོ་བོ་ཅི་འདྲ་ཞིག་གི་ཐོག་ནས་གྲོས་ཆོད་འཇོག་ཐབས་ཀྱི་འབད་བརྩོན་སྐོར་ལ་ཐག་གཅོད་བྱེད་བཞིན་པ་ཡིན་པའི་སྐོར་བརྗོད་ཡོད་པ་རེད། ཁོང་གིས་གྲུ་གཟིངས་འགྲུལ་སྐྱོད་དང་རྡོ་སོལ། རྡོ་སྣུམ། ས་མཚམས་ཀྱི་ལས་དོན་སོགས་ནང་ལ་བྱང་ཀོ་རི་ཡའི་མི་མང་ལ་གནོད་འཚེ་མི་ཕོག་པའི་ཐོག་ནས་ལས་དོན་རིམ་པ་ཞིག་བྱེད་ཐུབ་ཀྱི་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་ནི་བྱང་ཀོ་རི་ཡའི་དཔལ་འབྱོར་གྱི་སྲོག་རྩ་ཐུག་ས་དེ་ཡིན་པ་དང་། བྱང་ཀོ་རི་ཡ་ཡི་སྲིད་གཞུང་གི་ཐོག་ལ་ཉེས་པ་སླར་ཡང་གཅོད་རྒྱུའི་ཐད་ལ་རྒྱ་ནག་གཞུང་གི་འདོད་པ་ཅི་ཙམ་ཡོད་མེད་ཐད་ལ་དོགས་པ་དང་བློ་འཚབ་བྱེད་མཁན་ཡོད་པ་ཞིག་རེད། འོན་ཀྱང་རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱིས། 中国的立场是清晰和一贯的。 རྒྱ་ནག་གི་ལངས་ཕྱོགས་གསལ་པོ་གསལ་རྐྱང་ཡིན་ལ་འགྱུར་བ་མེད་པ་དང་འགན་འཁྲི་འཁུར་བཞིན་པ་ཡིན། རྒྱ་ནག་གིས་བྱང་ཀོ་རི་ཡའི་ཐོག་གི་ལངས་ཕྱོགས་ཀྱི་ཐད་ལ་གཞི་མེད་པའི་དོགས་འཆར་གྱི་སྐད་ཆ་ཤོད་པ་དེ་ལ་ང་ཚོས་ཁས་ལེན་བྱེད་ཀྱི་མེད། 和曲解。 འོན་ཀྱང་ཝང་གིས་རྒྱ་ནག་གཞུང་གིས་བྱང་ཀོ་རི་ཡ་ལ་ཆད་པ་ཅི་འདྲ་གཅོད་རྒྱུ་ལ་འདོད་མོས་ཡོད་མེད་ལ་གསལ་སྟོན་གང་ཡང་བྱས་མེད་པ་ཞིག་རེད། དེ་ལྟར་ན་ཡང་ཁོང་གིས་རྒྱ་ནག་གིས་བྱང་ཀོ་རི་ཡའི་ཐོག་ལ་གྲོས་ཆོད་ཅི་འདྲ་ཞིག་བཞག་པ་ཡིན་ན་དེ་ཡི་ཆ་ཤས་ཙམ་ལག་བསྟར་མི་བྱེད་པར་ཆ་ཚང་བ་ལག་བསྟར་བྱེད་ཀྱི་ཡིན་ཅེས་བརྗོད་ཡོད་པ་རེད། རྒྱ་ནག་དང་ཉེ་ཁུལ་གྱི་རྒྱལ་ཁབ་ཁག་ཅིག་གི་བར་ལ་མངའ་དབང་གི་ཁ་མཆུ་རྩོད་པ་རྒྱུན་བསྲིང་བའི་ལྷོ་མཚོའི་ཁུལ་གྱི་མཚོ་གླིང་ནང་ནས་ཨིན་སྐད་དུ་ཨི་ཁྲུ་ཨ་པ་དང་རྒྱ་སྐད་དུ་ཐའེ་ཕིང་ཟེར་བའི་གླིང་ཕྲན་དེར། ཁ་ས་ཐའེ་ཝན་གྱི་སྲིད་འཛིན་གྱི་ལས་འགན་འཁུར་ལ་ཉེ་བ་མཱ་ཡིང་ཅིའུ་གིས་ཕྱོགས་བསྐྱོད་བྱས་པ་དང་། མཱ་ཡིང་ཅིའུ་གི་ཕྱོགས་བསྐྱོད་དེ་འདྲས་ཁུལ་དེའི་རྩོད་རྙོག་ཞི་བར་ཕན་ཐོགས་མེད་ཅེས་ཨ་རི་དང་ཝེད་ནམ་སོགས་ཀྱིས་སྐྱོན་བརྗོད་བྱུང་བའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཁ་ས་ཐའེ་ཝན་གྱི་སྲིད་འཛིན་མཱ་ཡིན་ཅིའུ་གིས་གཞུང་གི་ལས་བྱེད་པ་30ལྷག་ཙམ་དང་མཉམ་དུ་ཐའེ་ཝན་གནམ་དམག་གི་གནམ་གྲུ་ཞིག་བསྡད་དེ་རྩོད་གླེང་ཆེ་བའི་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་བསྐྱོད་པའི་གླིང་ཕྲན་ཆུང་ཆུང་ཞིག་ལ་འཚམས་འདྲི་བྱས་འདུག་གླིང་ཕྲན་ཆུང་ཆུང་དེ་ནི་རྒྱ་ནག་དང་ཝེ་ཏི་ནམ། ཧྥི་ལི་པིན་དང་ཐའེ་ཝན་བཅས་ཀྱི་བདག་དབང་རྩོད་གླེང་ཡོད་པའི་སི་པར་ལིང་ཟེར་བའི་གླིང་ཚོམ་དེ་ཚོའི་ཆ་ཤས་ཤིག་ཡིན་འདུག་པ་དང་། རྒྱལ་སྤྱིའི་ཐོག་ཨི་ཏུ་ཨ་པ་དང་། རྒྱ་སྐད་དུ་ཐའེ་ཕིང་ཟེར་བའི་གླིང་ཕྲན་ཆུང་ཆུང་དེའི་ཐོག་དེང་སྐབས་ཐའེ་ཝན་གྱི་མཚོ་དམག་གི་དམག་མི་ཉུང་ཤས་ཤིག་དང་ཞིབ་འཇུག་བྱེད་མཁན་འགའ་ཞིག་རྒྱུན་དུ་ནས་གནས་སྡོད་བྱེད་ཀྱི་ཡོད་པ་རེད། མཱ་ཡིན་ཅིའུ་གླིང་ཕྲན་ཆུང་ཆུང་དེར་སླེབས་པའི་སྐབས་སུ་དེར་ཡོད་པའི་ཐའེ་ཝན་གྱི་མཚོ་སྲུང་དམག་མི་ཚོས་དགའ་བསུ་ཞུས་ཡོད་འདུག་པ་དང་། ཡང་མཱ་ཡིན་ཅིའུ་གིས་ཐའེ་ཝན་གྱི་བདག་དབང་མཚོན་བྱེད་ཀྱི་ཡིག་ཟམ་དང་རྡོ་རིང་སོགས་ལ་ཕྱིན་ནས་ཐའེ་ཝན་གྱི་གླིང་ཕྲན་དེར་བདག་དབང་ཡོད་པའི་ནན་བཤད་བྱས་འདུག་和平南海，我将永固。 རྒྱུན་དུ་ནས་ཨ་མི་རི་ཀའི་གཞུང་གིས་རྩོད་གླེང་ཡོད་པའི་མཚོ་རྒྱུད་དེའི་དཀའ་ངལ་དེ་སེལ་རྒྱུའི་ཆེད་དུ། བདག་དབང་ཡོད་ཟེར་མཁན་གྱི་རྒྱལ་ཁབ་སུ་འདྲ་ཞིག་གི་འགོ་ཁྲིད་ཀྱིས་ཀྱང་གླིང་ཕྲན་དེ་ཚོའི་ཐོག་བསྐྱོད་རྒྱུ་མེད་པའི་འབོད་སྐུལ་བྱེད་ཀྱི་ཡོད་པས། ད་རེས་ཐའེ་ཝན་གྱི་སྲིད་འཛིན་མཱ་ཡིན་ཅིའུ་གི་བྱ་སྤྱོད་དེར། ཨ་མི་རི་ཀའི་གཞུང་གིས་སྐྱོན་བརྗོད་ཤུགས་ཆེ་བྱས་འདུག་པ་མ་ཟད། ཡང་གླིང་ཕྲན་དེའི་རྒྱུད་ལ་བདག་དབང་རྩོད་ལེན་བྱེད་མཁན་གྱི་ཝེ་ཏི་ནམ་གཞུང་གིས་ཀྱང་མཱ་ཡིན་ཅིའུ་གི་བྱེད་སྟངས་དེར་སྐྱོན་འཛུགས་བྱས་འདུག། སྲིད་འཛིན་མཱ་ཡིན་ཅོའུ་གིས་གླིང་ཕྲན་དེ་ནས་ཐའེ་ཝན་ལ་ཕྱིར་ལོག་བྱས་མ་ཐག་གསར་འགོད་ཚོགས་འདུ་ཞིག་གི་ཐོག་རྩོད་གླེང་ཡོད་པའི་གླིང་ཕྲན་དེར་ཁོང་གིས་བསྐྱོད་དགོས་པའི་རྒྱུ་མཚན་ངོ་སྤྲོད་བྱས་འདུག་པ་སྟེ། 各位，我们今天在这个外交的处境很困难。 རྒྱུན་དུ་རྒྱལ་སྤྱིའི་ཕྱི་འབྲེལ་ལས་དོན་གྱི་ཁོར་ཡུག་ནང་དུ་ཐའེ་ཝན་ནི་གྲོགས་མེད་ཁེར་རྐྱང་ཡིན་པས། ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་རྩོད་གླེང་གི་ཐད་ལ་ཐའེ་ཝན་ངོས་ནས་བཤད་ན་རང་ལ་རྒྱུ་མཚན་ཡོད་པ་རྣམས་བཤད་དགོས་བསམ་ན་ཡང་བཤད་ས་ཡོད་མ་རེད། དེ་རིང་ངས་གླིང་ཕྲན་དེར་བསྐྱོད་པའི་རྐྱེན་གྱིས། གསར་འགོད་པ་མང་པོ་དེ་ཙམ་གྱིས་དོ་སྣང་བྱེད་ཀྱི་ཡོད་པས། ངོས་ནས་གླིང་ཕྲན་འདི་ནི་བྲག་རྡོ་སྐམ་པོ་ཞིག་མ་ཡིན་པར་དེ་ནི་མི་དངོས་སུ་བསྡད་ས་ཡོད་པའི་ས་ཆ་ཞིག་ཡིན་པ་འདི་སྟོན་རྒྱུའི་འདོད་པ་བྱུང་ཅེས་བཤད་འདུག་རྒྱུན་དུ་ཐའེ་ཝན་གྱི་ལས་དོན་ཚང་མ་ཨ་མི་རི་ཀར་བརྟེན་དགོས་ཀྱི་ཡོད་པས། ཐའེ་ཝན་གྱི་འགོ་ཁྲིད་ཚོས་ཨ་རིའི་གཞུང་གི་སྲིད་བྱུས་དང་ལྡོག་ཕྱོགས་ཀྱི་ལས་ཀ་དེའི་རིགས་བྱེད་ཀྱི་མེད་རུང་། ཉེ་དུས་ཐའེ་ཝན་གྱི་འོས་འདེམས་ནང་མཱ་ཡིན་ཅོའུ་གི་སྲིད་དོན་ཚོགས་པར་ཕམ་ཉེས་ཧ་ཅང་གི་ཆེན་པོ་བྱུང་སྟེ། ཟླ་བ་རེ་གཉིས་ནས་སྲིད་འཛིན་བརྗེ་པོ་བརྒྱབ་རྒྱུ་ཡིན་པས། མཱ་ཡིན་ཅོའུ་སྲིད་འཛིན་གྱི་ལས་གནས་མ་འཁྱུར་གོང་གི་ལས་ཀ་མཐའ་མ་དེ་ཞིག་ཆགས་ཡོད་འདུག་ཡང་མཱ་ཡིན་ཅོའུ་གིས་ཉེ་དུས་ཐའེ་ཝན་གྱི་འོས་འདེམས་ནང་རྒྱལ་ཁ་ཐོབ་པའི་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པའི་འཐུས་མི་འགའ་ཞིག་གིས་ཀྱང་ཁོང་དང་མཉམ་དུ་རྩོད་གླེང་ཆེ་བའི་གླིང་ཕྲན་དེར་བསྐྱོད་རྒྱུའི་རེ་སྐུལ་བྱས་ཡོད་རུང་། གནས་ཚུལ་ཐོན་པར་གཞིགས་ན། དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པས་ངོས་ལེན་བྱས་མི་འདུག། འཛམ་གླིང་ཁྱོན་དུ་སྲིད་གཞུང་དང་ཚོགས་ཁག་འདྲ་མིན་གྱི་འོག་ལ་མི་མང་གི་རང་དབང་བདེ་སྐྱིད་ལོ་10་པ་བསྟུད་མར་ཉམས་ཡོད་པ་Freedom House་ཞེས་པ་ཨ་རིའི་རང་དབང་དོན་གཉེར་ཚོགས་པས་ལོ་འཁོར་གྱི་ཉམས་ཞིབ་སྙན་ཐོའི་ནང་བཏོན་ཡོད་པ་རེད། དེའི་ནང་ལ་ཆབ་སྲིད་དང་སྤྱི་ཚོགས་གང་ཐད་རང་དབང་ཆེས་སྐྱོ་སའི་ས་ཁུལ་12་མིང་འདོན་བྱས་ཡོད་པའི་ཁོངས་ལ་བོད་མིང་འདོན་བྱས་འདུག། ཨ་མི་རི་ཀའི་ནང་དུ་རྟེན་གཞི་བྱས་པའི་Freedom House་ཞེས་པ་རང་དབང་དོན་གཉེར་ཚོགས་པས་ལོ་ལྟར་འཛམ་གླིང་ཁྱོན་དུ་སྲིད་གཞུང་ཁག་གི་འོག་ལ་མི་མང་གི་རང་དབང་བདེ་སྐྱིད་ཅི་འདྲ་བྱུང་ཡོད་པའི་ཉམས་ཞིབ་ཀྱི་སྙན་ཐོ་བཏོན་གྱི་ཡོད་པ་བཞིན། ཕྱི་ལོ་2015འི་རིང་ལ་གང་སར་ཉམས་ཞིབ་བྱས་ཏེ། འཛམ་གླིང་ཁྱོན་གྱི་རང་དབང་གི་སྙན་ཐོ་2016་ཞེས་པ་ཁ་ཉིན་གཟའ་ལྷག་པའི་ཉིན་མོ་འགྲེམས་སྤེལ་གནང་ཡོད་པའི་ནང་ལ། འཛམ་གླིང་ཁྱོན་དུ་རང་དབང་དེ་བས་ཉམས་ཡོད་པ་བཀོད་འདུག། དེ་ལྟར་ཟེར་དུས་འདས་པའི་ལོ་10་པོའི་རིང་ལ་འཛམ་གླིང་ཁྱོན་དུ་རང་དབང་ཉམས་པའི་སྙན་ཐོ་ལོ་གཅིག་མཇུག་གཉིས་མཐུད་ལ་ཐོན་ཐེངས་10་པ་ཆགས་ཀྱི་ཡོད་པ་རེད། Freedom House་གིས་རྒྱལ་ཁབ་195་དང་ས་ཁུལ་15་ར་ཉམས་ཞིབ་ཀྱིས། དེ་དག་ནས་རྒྱལ་ཁབ་དང་ས་ཁུལ་ཁྱོན་50་རང་དབང་ཅན་མིན་པའི་ཁོངས་སུ་ངོས་འཛིན་དང་། དེའི་ནང་ནས་12་ལ་ཆབ་སྲིད་དང་སྤྱི་ཚོགས་གང་ཐད་རང་དབང་མེད་པའི་གནས་སྟངས་ཆེས་སྡུག་པོ་ཡོད་སར་བརྩིས་པའི་ཁོངས་སུ་བོད་མིང་འདོན་བྱས་འདུག། གཞན་11་ནི་སི་རི་ཡ། སོ་མཱ་ལི་ཡ། བྱང་ཀོ་རི་ཡ། ཨུ་ཛི་བེ་ཀི་སི་ཐན། ཨེ་རི་ཊེ་རི་ཡ། ཐུརཀ་མེ་ནི་སི་ཐན། ནུབ་རྒྱུད་ས་ཧ་ར། སུ་དཱན། ཨ་ཧྥེ་རི་ཀ་དབུས་སྤྱི་མཐུན། ཀི་ཏི་ཕྱོགས་ཀྱི་གི་ནི། སའུ་ཏི་ཨ་རེ་བི་ཡ་བཅས་མིང་བཏོན་འདུག། ཡང་སྔ་ལོའི་རིང་ལ་བོད་ཀྱི་ཁྱིམ་མཚེས་འབར་མ་སོགས་པ་རྒྱལ་ཁབ་43་ཙམ་གྱི་ནང་དུ་རང་དབང་ཡར་རྒྱས་སོང་བ་དང་། རྒྱལ་ཁབ་72་ཙམ་ནང་ལ་རང་དབང་ཉམས་པའི་སྙན་ཐོ་འདུག། འཛམ་གླིང་ཁྱོན་དུ་རང་དབང་དེ་ལྟར་ཉམས་པའི་རྐྱེན་རྩའི་ཁོངས་སུ། ཡར་རྒྱས་འགྲོ་བཞིན་པའི་ཁོངས་སུ་བརྩིས་པའི་ཡུལ་གྲུ་དང་གཞན་དུ་རྒྱ་ནག་གི་སྟོབས་འབྱོར་འཕེལ་བ་དང་། རྒྱ་ནག་གི་དཔལ་འབྱོར་གྱི་སྟོབས་འབྱོར་དེ་ཆབ་སྲིད་ཀྱི་གཉའ་གནོན་འོག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་སྟེ་བྱུང་བའི་མིག་དཔེ་གཅིག་བྱུང་བ་དང་། ཡང་ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་སོགས་པའི་འོག་ལ་ཕྱི་ནང་གང་སར་བཙན་ཤུགས་འཕེལ་བ་དང་། དེ་བཞིན་དཀྱིལ་ཤར་ཁུལ་དང་ཨ་ཧྥེ་རི་ཁའི་བྱང་ལ། 2011་ལོར་མི་མང་གི་སྒེར་ལངས་དེ་ལ་རྒྱལ་རྒྱུད་ཁག་ཐེ་བའི་དབང་གཙོ་སྨྲ་བ་ཚོས་ཡ་ལན་དྲག་ཤུལ་ཅན་བྱས་པ་དང་། ནང་འཁྲུག་གི་ཁྲོད་ལ་འཇིགས་སྐུལ་རིང་ལུགས་ལང་ལོང་བྱུང་བ་སོགས་ཉམས་ཞིབ་བྱུང་འདུག། 2015འི་རིང་ལ་རྒྱ་ནག་གཞུང་གིས་མི་མང་ལ་ཕྲུ་གུ་གཉིས་བཙས་ཆོག་པ་དང་ཐེམ་ཐོའི་སྲིད་བྱུས་གུ་ཡངས་ལ་བཏང་བ་སོགས་བྱས་ཀྱང་། དྲག་གནོན་གྱི་སྲིད་བྱུས་རྒྱ་ཁྱབ་ཆེན་མོ་ཡོད་མུས་ཀྱི་སྟེང་ལ་དམར་ཤོག་ཚོགས་པ་དང་ལྟ་སྤྱོད་མི་མཐུན་པ་རྣམས་ལ་གདུག་རྩུབ་ཅི་ཆེའི་སྒོ་ནས་གནོན་སྡོམ་བྱས་པ་དང་། མི་མང་གི་ཆབ་སྲིད་དང་སྤྱི་ཚོགས་དཔལ་འབྱོར་གང་ཐད་ན་དམར་ཤོག་ཚོགས་པའི་སྣེ་ཁྲིད་དོ་གལ་ཇེ་ཆེར་བཏང་བ་སོགས་བྱུང་བ་དང་། རྒྱ་ནག་དང་ཨུ་རུ་སུ་དེ་བཞིན་གཞན་དུ་སྲིད་གཞུང་ལ་དབང་ཐང་གི་ཡོང་ཁུངས་དཔལ་འབྱོར་གྱི་འཕེལ་ཚད་དགོས་དུས་ཆབ་སྲིད་ཀྱི་དྲག་གནོན་དེ་ལ་ངོ་རྒོལ་ཡོང་ཉེན་གྱི་འཇིགས་སྣང་འོག་དྲག་གནོན་ཆེ་རུ་སོང་བ་ཉམས་ཞིབ་འདུག། དཀྱིལ་ཤར་ཁུལ་སོགས་པར་དམག་དང་མུ་གེ་སོགས་ཀྱིས་རྐྱེན་པས་འགྲོ་བ་མི་ཡུལ་སྤོས་མཁན་མང་དུ་ཕྱིན་པ་དང་། འཇིགས་སྐུལ་རིང་ལུགས་ཀྱི་ལམ་ལུགས་གསར་པ་ཐོན་པ་སོགས་ཀྱི་ཁྲོད་ལ། དམངས་གཙོ་ཅན་གྱི་རྒྱལ་ཁབ་ཁག་ཏུ་ཡང་ཕྱི་མིར་བདག་འཛིན་རིགས་བྱུང་བ་སྙན་ཐོ་འདུག། ད་ལྟ་འཛམ་གླིང་ནང་ལ་ས་ཁུལ་15་བདག་དབང་འཐབ་རྩོད་ཡོད་པ་ངོས་འཛིན་བྱས་པའི་ཁོངས་སུ་བོད་འདུག། Freedom House་ནི་ཨ་རི་སོགས་པ་གཞུང་ཁག་ཅིག་དང་ཚོགས་པ་ཁག་ཅིག་ནས་ཐེབས་རྩ་ཡོད་པའི་རྒྱལ་ཁབ་ཁ་ཤས་ནང་ལ་ཡན་ལག་ལས་ཁུངས་ཡོད་པའི་ཚོགས་པ་ཞིག་ཡིན་པ་རེད། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་ཁ་ན་ཌའི་མི་ཁུངས་ཁེ་ཝིན་གྷ་རེཊ་གྱིས་རྒྱ་ནག་གི་ནང་དུ་ཁ་ན་ཌའི་སླད་དུ་སོ་ཉུལ་བྱས་པ་དེ་རིང་ཁྲིམས་ཐོག་ནས་ཉེས་འཛུགས་བྱས་འདུག། 2014་ལོར་རྒྱ་ནག་གིས་བྱང་ཀོ་རི་ཡ་དང་ས་མཚམས་ཀྱི་ཉེ་ཁུལ་ལིའ་ནང་ཞིང་ཆེན་ནང་ལ་ཇ་ཁང་ཞིག་ཟིན་ཏེ་ཡོད་པ་ཁེ་ཝིན་གྷ་རེཊ་དང་བཟའ་ཟླ་བཀག་སྐྱིལ་བྱས་ཏེ། བཟའ་ཟླ་དེ་སྔ་ལོ་གློད་གྲོལ་བཏང་ཡོད་ཀྱང་རྒྱ་ནག་ནས་ཐོན་མི་ཆོག་པ་བཟོས་ཡོད་འདུག། ཉེས་འཛུགས་འདི་བཞིན་ཁ་ན་ཌའི་དྲ་རྒྱའི་མ་ལག་ལྟེ་བ་གཅིག་གི་ནང་ལ་རྒྱ་ནག་གིས་སིམ་འཛུལ་བྱས་ཏེ་སོ་ཉུལ་བྱས་པ་ཁ་ན་ཌས་རྒྱ་ནག་ལ་སྐྱོན་འཛུགས་བྱས་ཏེ་གཟའ་འཁོར་གཅིག་ཀྱང་མ་སོང་བ་ཞིག་དང་། ཁ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་དང་བློན་ཆེན་ཚོས་ཁ་ན་ཌའི་རྒྱལ་ས་ཨོ་ཊ་ཝར་རྒྱ་ནག་དང་ཁ་ན་ཌའི་ཕྱི་འབྲེལ་རྩ་འཛུགས་བྱུང་ནས་ལོ་45་འཁོར་བའི་སྟོན་མོ་གྲ་རྒྱས་པོ་ཞིག་ལ་མཉམ་ཞུགས་བྱས་པའི་ཉི་མ་གཅིག་གི་རྗེས་ལ་རྒྱ་ནག་གིས་གསལ་བསྒྲགས་བྱེད་ཀྱི་ཡོད་པ་རེད། ཡང་དེ་རིང་དགོང་དྲོ་གི་ཁྲིམས་ཁང་ཅིག་བརྒྱུད་དེ་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཐང་ཅིང་ལིང་དང་ལས་འགུལ་བ་ཡོན་ཞིན་ཐིང་། ཝང་ཆིང་ཡང་བཅས་པ་གསུམ་ལ་རྒྱ་ནག་གཞུང་མགོ་རྟིང་སློག་ཏུ་ཡོང་བའི་ཉེས་འཛུགས་འོག་ལོ་2་དང་ཕྱེད་ཀ་ནས་5འི་དུས་ཡུན་གྱི་བཙོན་ཆད་བཏང་འདུག། དེ་རིང་གློ་བུར་ཉི་ཧོང་གི་དངུལ་ཁང་གིས་སྐྱེད་ཀ་ཀླད་ཀོར་འོག་གི་གྲངས་ཆུང་གཅིག་ལ་མར་བཅག་པ་དང་། དེ་ལྟར་ནི། དངུལ་བེད་སྤྱོད་མ་བཏང་བར་དངུལ་ཁང་ནང་ལ་འཇོག་རྒྱུར་ཆད་པ་ཕོག་པ་སོགས་ཀྱི་སྲིད་བྱུས་འོག་དཔལ་འབྱོར་འཕེལ་རྒྱས་བཏང་དོན་ལ་ཡིན་པ་བརྗོད་འདུག། ཤུགས་རྐྱེན་ལ་ཨེ་ཤེ་ཡ་སོགས་པའི་མ་དངུལ་རྐང་གྲངས་རྣམས་ཀྱི་འཛའ་ཐང་ལ་དེ་རིང་འཕར་ཆ་བྱུང་འདུག། དེ་རིང་ཉིན་གུང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཇི་ནི་ཝར་སི་རི་ཡའི་ཆབ་སྲིད་ཞི་འགྲིག་ཡོང་ཐབས་ཀྱི་ཚོགས་འདུ་དེ་འཚོགས་རྒྱུ་ཡིན་པ་བརྗོད་ཡོད་པ་དང་། ད་ལྟའི་ཆར་སི་རི་ཡའི་ཕྱོགས་འགལ་ཚོགས་པ་གཙོ་བོ་དེ་ཡིས་གྱེན་ལངས་ཚོགས་ཁག་གིས་ཟིན་པའི་ས་ཁུལ་དུ་བཙན་བཟུང་ཕྱིར་འཐེན་དགོས་པ་སོགས་ཀྱི་དགོས་འདུན་བཏོན་པ་རྣམས་མ་བསྐང་བའི་བར་དུ་ཚོགས་འདུར་མཉམ་ཞུགས་བྱ་རྒྱུ་མིན་པ་བརྗོད་དེ་ཡོད་པ་རེད་འདུག། གླིང་ཆེན་ཨ་མེ་རི་ཁ་གཙོ་བོར་གྱུར་བའི་རྒྱལ་ཁབ་དང་ས་ཁུལ་23་ཙམ་གྱི་ནང་དུ་དེང་དུག་སྦྲང་ནས་ཕོ་བའི་གཉན་སྲིན་ཛི་ཀ་ཟེར་བའི་གཉན་ཚད་མྱུར་དུ་ཁྱབ་གདལ་སོང་བཞིན་པ་འཛམ་གླིང་འཕྲོད་བསྟེན་ཚོགས་པས་བརྗོད་འདུག། ནད་རྟགས་ནི་རུས་ཚད་སོགས་དང་འདྲ་ལ། ཚ་བ་དང་ཐོགས་པ། རུས་ཚིགས་ལ་ན་ཟུག། མིག་དམར་པོ་ཆགས་པ་སོགས་མངོན་པ་དང་། སྲོག་སྐྱོན་གྱི་ཉེན་ཚབས་ཆེན་པོ་མེད་ཀྱང་། ད་ལྟའི་ཆར་བཅོས་ཐབས་ཤེས་རྟོགས་མེད་པ་ཡིན་འདུག། གཟའ་ལྷག་པའི་ཉིན་མོ་ནས་ཉི་ཧོང་གི་གོང་མ་སྟངས་དཔྱལ་གཉིས་ཧྥི་ལི་པིན་ལ་ཉིན་ལྔའི་རིང་འཚམས་གཟིགས་ཤིག་ལ་ཕེབས་ཏེ། དམག་ཆེན་གཉིས་པའི་སྐབས་སུ་ཉི་ཧོང་གིས་ཧྥི་ལི་པིན་ལ་གདུག་རྩུབ་ཆེན་པོས་བཙན་འཛུལ་བྱས་པའི་རྗེས་ལ། ཕྱོགས་གཉིས་ཀྱི་ལོ་ངོ་60འི་ཕྱི་འབྲེལ་དམ་ཟབ་སོང་བའི་ལོ་རྒྱུས་ཀྱི་མཚོན་དོན་ཞིག་འབྱུང་བཞིན་པ་ཡིན་འདུག། རྒྱ་ནག་གཞུང་གི་འོག་ཏུ་བཙོན་འཇུག་དང་མནར་གཅོད་མྱོང་མྱོང་ཡོད་པ་མགོ་ལོག་སྐུ་ཞབས་འཇིགས་མེད་རྒྱ་མཚོ་ལགས་ཀྱིས་འཛམ་གླིང་སྐོར་སྐྱོད་ཞིག་ལ་ཕེབས་ཏེ། བོད་ཀྱི་ནང་དུ་བོད་མིའི་ཐོག་ལ་རྒྱ་ནག་གཞུང་གི་བཙན་གནོན་གཉའ་གནོན་ཅི་འདྲ་ཡོད་པ་བདེན་དཔང་དང་ཞུ་གཏུག་ཞུ་རྒྱུའི་བོད་དོན་ལས་འགུལ་ཞིག་དབྱིན་ཡུལ་ནས་འགོ་འཛུགས་གནང་ཡོད་པ་གཤམ་ལ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་ཀྱི་ཕྱི་ནང་གཉིས་ལ་བོད་ཀྱི་ལོ་རྒྱུས་དང་བོད་མིའི་བསམ་ཚུལ་དང་གནས་སྟངས་སོགས་ཀྱི་སྐོར་དྲིལ་བསྒྲགས་དང་འཁྱོག་བཤད་ཅི་ཆེ་བྱས་པའི་ཁ་གཏད་ལ། བོད་པའི་སེམས་ཚོར་དང་རེ་འདུན་གནས་སྟངས་ངོ་མ་ཇི་ལྟར་ཡིན་པའི་ཐད་གསང་བའི་གློག་བརྙན་འཇིགས་བྲལ་ཞེས་པ་བཟོ་དུས་ཕྱག་རོགས་སོགས་ལ་ཡོད་པ་མགོ་ལོག་གི་སྐུ་ཞབས་འཇིགས་མེད་རྒྱ་མཚོ་ལགས་ཀྱིས། རྒྱ་ནག་གཞུང་གི་འོག་ལ་བཙོན་འཇུག་མནར་གཅོད་ཐེངས་ཁ་ཤས་མྱོང་ཞིང་། རྒྱ་མིའི་བཙོན་ཁང་ནས་བྲོས་ཏེ་རྒྱ་གར་ལ་བཙན་བྱོལ་ལ་ཕེབས་པའི་རྗེས། ད་ཆ་ཁོང་གིས་རང་གི་རང་དབང་དེ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་རྒྱུའི་ཆེད་དུ་བེད་སྤྱོད་གཏོང་གནང་གི་འདུག། དེ་ཡང་ཕྱི་ལོ་2016་ཕྱི་ཟླ་དང་པོའི་ཚེས་པ་27་རེས་གཟའ་ལྷག་པའི་ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་དབྱིན་ཇིའི་གཞུང་གི་གཞུང་ཞབས་དང་གྲོས་ཚོགས་འཐུས་མིར་མཇལ་འཕྲད་གནང་བ་དང་། དེའི་རྗེས་ལ་ཡུ་རོབ་ཀྱི་ཁུལ་དང་གླིང་ཆེན་བྱང་ཨ་མི་རི་ཀ་སོགས་པར་སྲིད་གཞུང་དང་གྲོས་ཚོགས་འཐུས་མིར་བོད་དོན་ཞུ་གཏུག་གནང་རྒྱུའི་ཆེད་འཛམ་གླིང་སྐོར་སྐྱོད་ཀྱི་ལས་འགུལ་ཞིག་དབུ་འཛུགས་གནང་གི་འདུག། དེའི་སྐོར་ངོ་སྤྲོད་གནང་བར། གཙོ་བོ་ང་ད་ལྟ་དབྱིན་ཇི་ཡོང་རྒྱུ་དེ་ད་ཅིག་ང་རང་ཉིད་བོད་ནང་གི་གནས་སྟངས་སྡུག་རུ་འགྲོ་གི་ནོ་དང་། དེ་ནས་ཅིག་ད་ཅིག་བོད་ནང་རང་དབང་མེད་ནོ་དང་། བོད་ནང་ལ་ད་བཙོན་པ་གང་མང་ཞིག་ལ་མནར་གཅོད་ད་ཧང་སང་བ་གཏོང་གི་རེད། དེ་དཔེ་མཚོན་འགྲོ་ང་རང་ཉིད་ཀྱི་བདེན་དཔང་གི་ཚུལ་དུ་ད་རང་ཡོ་རོབ་ལ་སྐོར་སྐྱོད་དེ་ད་ཐེངས་ཡང་དབྱིན་ཇི་ཐེངས་དང་ཡོང་དགོས་ཡ་དེ་དེ་འདྲ་ཟིག་གི་སྟེང་གི་ཡོང་ཡིན། སྐུ་ཞབས་འཇིགས་མེད་མཆོག་གིས་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་བོད་དོན་ཞུ་གཏུག་ལན་ཁ་ཤས་གནང་ཟིན་པ་དང་། རྒྱལ་སྤྱིའི་སྒྲིག་འཛུགས་དེ་ཡི་ནང་རོལ་རྒྱ་ནག་ལ་སྐྱོན་བརྗོད་བྱེད་རྒྱུ་ཕོངས་ཏེ་ཡོད་པ་དེ་ལ་ཐུགས་ཕམ་གནང་ཞིང་། རྒྱལ་སྤྱིའི་སྒྲིག་འཛུགས་དེ་ཚོའི་ནང་ལ་རྒྱ་ནག་གིས་རང་ལ་ཁ་གཏད་ཡོང་མཁན་རྣམས་ཨུ་ཚུགས་བཏང་གི་ཡོད་པ། རྒྱལ་སྤྱིའི་གསར་འགོད་པ་ལ་ངོ་སྤྲོད་གནང་འདུག། ད་གཙོ་བོ་རྒྱ་ནག་གི་སྤྱིར་བཏང་རྒྱ་ནག་འཛམ་བུ་གླིང་གི་སྟེང་གི་གནས་ལུགས་དང་འགྲོ་བ་མིའི་ཡོད་གི་སྤྱིར་བཏང་གི་ཀུན་སྤྱོད་དང་དེ་ཚོ་རྩིས་མེད་རྡོག་རོལ་བྱེད་མཁན་གྱི་གཞུང་ཞིག་ཡིན་པ་ལ། དེ་ནས་ད་འཛམ་བུ་གླིང་ལ་དཔལ་འབྱོར་གྱི་ད་ཅིག་དཔལ་འབྱོར་གྱི་མགོ་སྐོར་གཏོང་ཡག་དེ་དཔེ་ཤུགས་ཆེན་པོ་བྱེད་ཀྱི་འདུག་ད། ལོན་ཌོན་དུ་རྒྱལ་སྤྱིའི་གསར་འགོད་པ་ལ་བཀའ་མོལ་གནང་པའི་སྐབས་དེར། དབྱིན་ཇི་ཡིན་ན་ཡང་རྒྱ་ནག་དང་འབྲེལ་ལམ་སྤེལ་བ་དེ་ལ་སྐྱོ་སྣང་བྱུང་གནང་པ་དང་། གདུག་རྩུབ་ཆེ་ལ་དམུ་རྒོད་ཅན་གྱི་སྲིད་ལུགས་ཤིག་ལ་དབྱིན་ཇིས་གུས་བཀུར་ཞུམ་ཞུམ་བྱས་པ་དེ་ལ་སྐྱོན་བརྗོད་གནང་འདུག། ད་སྤྱིར་བཏང་གི་དབྱིན་ཇི་དང་རྒྱ་མིའི་གནས་སྟངས་དེ་ན་ཧང་སང་བློ་འཚབ་སྐྱེ་གི་ཡོད། དབྱིན་ཇི་ན་ང་ཚོ་བོད་ཀྱི་གནས་སྟངས་དང་ཤེས་ཉེན་གྱི་རྒྱལ་ཁབ་ཟེར་ངོས་འཛིན་བྱེད་ཀྱི་ཡོད་རེད། སྔོན་མ་ལོ་རབས་100་སྔོན་ནས་ང་ཚོ་ལ་འབྲེལ་བ་བྱས་ཡོད་རེད། དེ་ལ་ཡིན་ན་རྒྱབ་སྐྱོར་མ་བྱས་བྱས་ནས་ང་ཚོའི་ལོ་རྒྱུས་དང་རྒྱབ་ལྗོངས་ཚང་མ་ནག་སུབ་བྱས་ཡ་དང་། དཔལ་འབྱོར་ཅུང་ཙམ་ཟིག་གི་ཁེ་དབང་ལ་བྱས་ནས་མིའི་ཁེ་དབང་དང་དཔལ་འབྱོར་ལ་བརྗེ་ཡ་དང་། རྒྱལ་ཁབ་ཟིག་ནག་སུབ་བྱས་ཡ་དེ། རྒྱ་མིའི་མེ་མདའ་གིས་ང་ཚོ་ནག་སུབ་བྱེད་གི་ཡོད་རེད། དབྱིན་ཇི་གི་ལོ་རྒྱུས་བརྒྱུད་རིམ་གི་སྟེང་ནས་ནག་སུབ་བྱེད་གི་འདུག། ད་དངོས་གནས་དྲང་གནས་བློ་ཕམ་ཆེ་བོ་དང་། དེ་ནས་ཞི་ཅིན་ཕིན་ཐོན་ནས་སྐབས་དེ་ལ་ཡིན་ན་ག་ཉེ་སྔོན་ཏག་ཏག་དེ་ལ། དངོས་གནས་དྲང་གནས་མི་མང་ད་དབྱིན་ཇི་ལུང་པ་ཡིན་ན་དངོས་གནས་རང་དབང་དང་དེ་འདྲའི་ལོངས་སུ་སྤྱོད་ཐུབ་གོ་ནི་མི་མང་ཟིག་གི་ད་ངོ་ཚ་དང་ཚར་བ་འདི་འདྲའི་དྲག་སྤྱོད་ལ་དྲག་སྤྱོད་པའི་གཞུང་ཟིག་ལ་འདི་འདྲའི་གི་དཔེ་ལེན་འཁྲབ་འདི་འདྲའི་གི་མགོ་སྒུར་ཡ་དེ། དབྱིན་ཇིའི་མི་མང་མ་ཟད་ང་རང་ཡང་ཧང་སང་བ་ངོ་ཚ་དང་བློ་ཕམ་སྐྱེ་གི་བསྡད་ཡོད། འདས་མ་ཐག་པའི་ཟླ་བའི་ནང་སྐུ་ཞབས་ལ་སུའི་ཙར་ལན་གྱི་སྐྱབས་བཅོལ་ཕུལ་འདུག་པ་དང་། རྒྱ་མིའི་བཙོན་འཇུག་མནར་གཅོད་འོག་ནས་ཐར་བར་དགའ་པོ་གནང་ཀྱང་། རྟག་ཏུ་ཐུགས་ལ་ཕ་ཡུལ་དུ་མནར་གཅོད་གཉའ་གནོན་འོག་ཡོད་པའི་སྤུན་ཟླ་བོད་རིགས་རྣམས་དང་གྲོགས་པོ་གྲོགས་མཆེད་ཕ་མ་སྤུན་མཆེད་རྣམས་དྲན་བཞིན་ཡོད་པ་གསུངས་པར། གཙོ་བོ་དེ་ནི་ད་འདི་ང་ཚོ་ང་འདི་ཡོ་རོབ་འདི་རང་དབང་ལུང་པ་ལ་ཐོན་ནས་ང་ལུས་རང་དབང་ལུང་པ་ལ་ཐོན་ཡོད་རེད། སེམས་ཀྱི་སྟེང་ནས་ག་དུས་ཡིན་ན་བོད་མི་མང་དང་རྩ་བ་ནས་འབྲེལ་ཐག་ཉེ་རུ་འགྲོ་བ་དང་། སེམས་དེ་ག་དུས་ཡིན་ན་རང་དབང་ལུང་པ་འགྲོ་བ་དེ་ཐོན་ནོ་ནི་རྣམ་པ་གཅིག་ཡང་ཆོག་གི་མི་འདུག་ད་ག་དུས་ཡིན་ན་སེམས་ཀྱི་སྟེང་ན་ད་ང་རང་དབང་ལུང་པ་ལ་ཐོན་གི་ཐོན་གི་རང་དབང་ལུང་པ་ནས་དེ་ཅིག་རྒྱལ་ཁབ་ལ་འགྲོ་གི་འགྲོ་གི་སེམས་ཀྱི་སྟེང་ནས་ད་ན་ཅིག་ན་ཟུག་དེ་ཆེ་རུ་ཆེ་རུ་འགྲོ་བ་མ་གཏོགས་ཅིག་ག་དུས་ཡིན་ན་ཅིག་སེམས་ཀྱི་སྟེང་ནས་ང་ཚོ་ད་རང་དབང་ལུང་པ་ཐོན་སོང་ད་དེ་རིང་ད་སྐྱིད་པོ་ཟིག་བྱུང་སོང་བསམ་བསམ་གི་མི་གཅིག་མི་འདུག་ད་ག་རེ་ཡིན་ན་བོད་དུ་ད་སང་ཁར་སང་དེ་ར་གཡུལ་ས་ལྟ་བུ་དེ་འདྲ་ཟིག་འགྱུར་བསྡད་པ་རེད། ག་དུས་ཡིན་ན་ང་ཚོ་བོད་མི་མང་གི་མནར་གཅོད་དེ་དྲན་གི་འདུག་དེ་འདྲ་ཞིག་རེད། གཟའ་ལྷག་པའི་ཉིན་མོ་དབྱིན་ཇིའི་ཕྱི་སྲིད་ལས་ཁུངས་དང་དབྱིན་ཇིའི་གྲོས་ཚོགས་སུ་ཕེབས་འདུག་པ་དང་། དབྱིན་ཇིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གསར་པ་སྐུ་ཞབས་ཊིམ་ལོ་ཊོན་བཅས་པས་ཕེབས་བསུ་གཟབ་རྒྱས་ཞུས་གནང་འདུག་སྐུ་ཞབས་འཇིགས་མེད་རྒྱ་མཚོ་ལགས་ཀྱིས་དབྱིན་ཡུལ་གྱི་རྗེས་ལ་སྦེལ་ཇམ་དང་ནེ་དར་ལེནྜ། ཇར་མ་ནི། ཧྥ་རན་སི། ཨ་རི་སོགས་པ་རྒྱལ་ཁབ་མང་པོར་བོད་ཀྱི་དངོས་ཡོད་གནས་སྟངས་བདེན་དཔང་གིས་གཞུང་དང་གྲོས་ཚོགས། མི་མང་སོགས་པར་ཞུ་གཏུག་གནང་འཆར་འདུག་ཨ་རིའི་རླུང་འཕྲིན་ཁང་གིས་རེས་གཟའ་པ་སངས་ཉིན་བརྙན་འཕྲིན་དང་རླུང་འཕྲིན་གཉིས་ཐད་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ཉིན་ལྟར་བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འབྲེལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རླུང་འཕྲིན་བརྒྱུད་བྱས་གནས་ཚུལ་རྣམས་བོད་ལ་ཉིན་ལྟར་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་དེ་འཛམ་གླིང་གི་ས་ཕྱོགས་གང་ས་ནས་ཁྱེད་རྣམ་པས་འདི་གའི་རྒྱང་སྲིང་ཁག་དུས་དང་རྣམ་པ་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།